Stephen, how was the food? Dessert ཞག་མངར་མོ། Music. ཚེ་བདེ་བོ་ཞུ་དེ་དང་ནམ་བར་བྲིས་བཞག་དང་གང་ལ། Stephen, momo time. Good morning. བཀྲ་ཤིས་བདེ་ལེགས། ཚང་མ་ལོ་བདེ་བོ་དང་སྐྱིད་པོ་ཡོད་པའི་རེ་བ་ཡོད། ངའི་མིང་ལ་དཔལ་ལྡན་ར་ཇ། ཚང་མ་གི་ཕེ་ཝ་རི་ཊི་ཡུ་ཊུབ་པར། ད་ཡང་ཉི་མ་མང་པོ་རྗེས་ལ་ཐུག་སོང་ང་ཚོ། ད་ཊུར་གྱི་སྐུ་ཞབས་དེ་ཡང་ས་ཆ་གསར་པ་ཅིག་སླེབས་བསྡད་རེད། ས་ཆ་དེ་མིང་ལ་ཊེག་སེ་སི་ཟེར་རོ། ད་ཁ་སང་འདིར་སླེབས་ནས་ང་ཚོ་ཉི་མ་བཞི་ལྔ་ཞིག་འགྲོ་ཟེར་རོ། འདི་ལ་ང་ཚོ་སྒྲོལ་མ་དཀྱིལ་འཁོར་བཞེངས་བསྡད་ཡོད་རོ། ཨ་ནི། ད་དེ་རིང་གནམ་གཤིས་དེ་ཆར་སིབ་སིབ་རེད་ཤག་ཞོགས་ཀས་ནི་ཡོ། ཆར་པ་སིབ་སིབ་འདྲ་བོ་རྒྱབ་རྒྱབ་པ་རེད་ཤག་ཨ་ནི་ང་ཚོ་གི་དཀྱིལ་འཁོར་བཞེངས་ས་སླེབས་ས་ཟེར་རོ། ད་དེ་རིང་གཟའ་སྤེན་པ་རོ། ཏོག་ཙམ་འཁྲུག་པོ་འདྲ་བོ་ཡོད་རེད་ད། འོ་དེ་ཡང་བརྙན་ཐུང་ཆུང་ཆུང་ཞིག་བཟོས་འོ་བསམ་ས། ཨ་ནི་སང་ཉིན་ང་ཚོ་དཀྱིལ་འཁོར་ཡི་གཤེགས་གསོལ་རེད་གཟའ་ཉི་མ་ལ། ཨ་ནི་གཟའ་སྤེན་པ་ཉི་མ་གཉིས་ཏོག་ཙམ་འཁྲུག་པོ་ཡོད་རེད་ད། ཁ་སང་འདིར་སླེབས་ནས་ད་ཉི་མ་བཞི་ལྔ་ཞིག་འགྲོ་ཚར་སོང་། ཨ་ནི་ང་ཚོ་དཀྱིལ་འཁོར་བཞེངས་ས་འདི། འདི་ཅར་ཆི་ཆེན་པོ་ཞེ་པོ་རེད་ད། ནང་ལོགས་དེ་རིང་གཟའ་སྤེན་པ་ཉི་མ་ར་འཁྲུག་པོ་ཞེ་པོ་རེད། ཅར་ཆི་དེ་བ་ལ་ཡང་གཟའ་སྤེན་པ་ཉི་མ་ལ་མི་མང་པོ་ཞེ་པོ་འཛོམས་གི་འདུག་འདུག་སེ་ཕྱི་ལོགས་ལ་པར་ཀིང་འདྲ་བོ་རེད། ད་ནང་ངའི་མོ་ཊོ་ང་ཚོ་མོ་ཊོ་འདི་བཞག་བཞག་འདུག་འོ་འདི་ཅ་ལག་ཞིག་ལེན་ག་སླེབས་ཡིན་པ། ཨ་ནི་ཞོར་ལ་པར་ཞིག་བརྒྱབ་ན་ཡང་ཏག་ཏག་འགྲོ་ཡོང་ས་རེད་བསམ་ཡ་ཆོ། ད་ཕ་གི་སྤུ་གུ་འདི་ཚོ་ག་ཅིག་གར་ཌེན་ཆུང་ཆུང་ཞིག་ཚོ་རྩེད་མོ་རྩེ་ས་ཡོད། ཅར་ཆི་ལ་ས་ཆ་དཔེ་ཆེན་པོ་འདུག་ད། ཨ་ནི་སང་ཉིན་ཡང་འདི་བ་ལ་མི་མང་པོ་ཞིག་འཛོམས་ཁ་ལག་འགྲོ་བཏང་གི་རེད། འདི་སྔོན་མ་ང་ཚོ་ལོ་སྔོན་མ་ལོ་དེ་ང་ཚོ་སླེབས་ཡིན་པ་འདི་འདྲ་འགྲོ་བྱེད་ཀྱི་འདུག་ཕལ་ཆེར་དེ་རིང་ང་གཅིག་པ་ཡིན་རྒྱུ་རོ། ཨ་ནི་ག་ལེ་ག་ལེ་ཐུག་གོ། ད་དང་པོ་ངས་ཅ་ལག་ཞིག་ལེན་བ་ང་ཚོ་མོ་ཊོ་ནི། མོ་ཊོ་ཅིག་ལྟ་གིན་པས་བི་ཟི་ཞུ་བར་ད། ཨ་ནི་དེ་རིང་ཉིན་གུང་ཡང་ཕར་ལོག་འགྲོ་དུས། ལམ་ཁ་ལ་ང་ཚོ་ལ་ཚོང་ཁང་མང་པོ་ཞིག་ཐུག་གི་འདུག་ར། དེ་བ་ལ་ཝིན་ཌོ་ཤོ་པིང་ཅིག་འགྲོ་བསམ་ས། ཝིན་ཌོ་ཤོ་པིང་བྱེད་དགོས་ན་ང་ཚོ་སྐུ་ཞབས་ཚོ་སུ་ལག་ཁྱེར་གི་རེད་ལབ་ཆོག་ང་ཚོ་བསྡད་ས་དེ་ཕར་ཐག་རིང་པོ་རེད་ད། ཆུ་ཚོད་1་ཙམ་མོ་ཊོ་བཏང་ནས་ཡོང་བ་རེད་ཨ་མ། ཕར་སྒུག་ཆུ་ཚོད་1་ཙམ་མོ་ཊོ་བཏང་ལོག་དགོས་རེད། དེ་འདྲའི་འདྲ་བོ་རེད། ཨ་ནི་ད་ངའི་མོ་ཊོ་དེ། ལྡེ་མིག་དེ་ལེན་རྗེས། ཝའི་ལྡེ་མིག་ལེན་རྒྱུ་རེད་ད། དེ་ཅ་ལག་ཞིག་ལེན་འོང་བསམ་ཚོ། དེ་ད་ང་ཚོ་མོ་ཊོ་དེ་འདྲའི་འགྲོ་རེད་ད། ཅ་ལག་དེ་ཕྱི་ལོགས་བཏོན་ཤག་ར། ད་ལྟ་གཙང་རི་རི་འགྲོ་ཡོད་རེད་ད། ཐུག་གོ་རོགས་ག་ལེ་ག་ལེ། དེ་རིང་གཟའ་སྤེན་པ་ཉི་མ་ཡང་ཀི་ཅན་བི་ཟི་རེད་འདུག་ད། དེ་ཅར་ཆི་གི་ཀི་ཅན་ག་འདྲ་ཆེན་པོ་འདུག་ད། ད་དེ་རིང་མི་མང་པོ་ཞིག་འཛོམས་ཡ་རེད་ཤག་ར། ཡང་ཁོ་ཚོ་གི་ཁ་ལག་བཟོ་ཡ་རེད་ཤག་ཞིམ་པོ་ཞིག་པོཊ་ལག་ས། ང་ཚོ་གི་དེ་བ་ལ་འབྲས་དཱལ་ཅིག་བཟོ་དགོས་བསམ་ད། ཙོང་ཊ་མ་ཊོ་འདུག་དཱལ་དེ་བཞེས་ཤིག་གི། ད་ལྟ་ཤ་ནུས་དཱལ་ཉོ་བར་འགྲོ། མ་ཤུ་རུམ་ཏག་ཏག་ག་འདྲ་ཞིམ་མདོག་གོ་འདུག་ཨ་མ་ཆེན་པོ་ཞིག་འདུག་གི། ལོ་སྔོན་མ་སླེབས་ཏེ་ང་ཚོ་འདི་མ་ཤུ་རུམ་ཟ་ཡ་མེད། ད་རང་ཟ་ཡ་རེད་ཤག་ཁོ་ཚོ་ཡ། ཚང་མ་བི་ཟི་རེད་ཤག་འདི་ཚང་མ་ད་རང་ལས་ཀ་བྱེད་མཁན་རེད་ད། འདི་རྐུབ་བཀྱག་པོ་ར་གྲ་སྒྲིག་བྱས་ཚར་ཤག་ཕ་གིར་ཕྱི་ལོགས་ཅིག་སྐྲག་དེ་ཞིག་གི། འདུག་སེ་ནང་ལོགས་ལ་ད། དེ་རོགས་པ་དེ་སྐད་ཆ་དྲིས། Grace, hello. How are you? Want my picture? Yes, thank you. ལན་ཆི་ལག་བྷག་རེ་ཌི་ཆགས་ཚར་ཤག་མི་ཚང་མ་འཛོམས་ཚར་ཤག་དེ་ག་ལེ་ག་ལེ། པམ་ཀིན་བག་དེ་ཞིག་དེ་ལ་པམ་ཀིན་བག་ཡ་མཛད་རིམ་ཚོགས་དེ་ཞིག་དེ་ལན་ཆི་འགོ་བཙུགས་ས་ཟེར་བ། པོཊ་ལག་རེད་ཤག་ཚང་མ་གི་རེ་རེ་ཁྱེར་ལས་ཤག་འོ་དེ་རེད་ཤག་དེ་ནང་ལོགས་ལ། ནང་ལོགས་ལ་འཁྲུག་པོ་ཞིག་འདུག་ད་ཞིག་ད། ཧེ་ལོ། ཌི་ཛར་ཊི་རེད་ཤག་མངར་མོ། མིའུ་ཛིག་ ཚང་མ་ཡི་པམ་ཀིན་ལ་རི་མོ་བྲིས་ཏེ་ཤག་ཚང་མ་ཁ་ལག་ཟ་དེ་ཤག་Stephen, how was the food? Good food? Emily, ང་ཚོ་སྦྱིན་བདག Okay, it's video. Okay. ད་དེ་ཆུ་ག་ཚོད་འཐུང་འཐུང་འདུག་དེ་ནང་ལ། ད་འདུག་སེ་ལམ་ཁར་འགྲོ་ར། ཚོང་པ་ཆེན་པོ་དེ་འདྲ་ཐུག་གི་འདུག་ད། ཝིན་ཌོ་ཤོ་པིང་ཆུང་ཆུང་ཅིག་བྱེད་བསམ་ས། ད་འདུག་བང་ཅེ་ཚང་མ་ཚོང་པ་ཚོང་པ་རེད་ཤག་ད། ཉོ་ཡ་བྱས་མེད་ན་ཤོ་པིང་ཝིན་ཌོ་ཤོ་པིང་ལ་ཡི་ཟེར་ད། སན་སི་ཀི་སི་པོར་ཊི་ཟེར་འོ་དེ་ཞིག་ལྟ་ག་འགྲོ་བསམ། ཚང་མ་ཚོང་པ་རེད། སྐོར་ར་བརྒྱབ་ན་སྐྱིད་པོ་རེད་ཞིག་འདུག་གནམ་གཤིས་དཔེ་སྐྱིད་པོ་འདུག་ད་གྲང་ཐིང་ཐིང་བྱས། ང་ཚོ་རོགས་པ་དེ་ཚོ་སྒང་འགྲོ་དེ་བྱེད་རོགས། འདི་ད་འགྲོ་དགོས་མ་རེད། ནོར་སི་ཊོམ་དང་པོ་ང་ཚོ་འདི་ཚོང་ཁང་ནས་འགོ་བཙུགས་དགོས་མ་རེད། ད་འདི་ཚང་མ་ཧང་གོ་རེད་ཤག་ཧང་གོ་དེ་ཚེ་བདེ་བོ་ཞུ་དེ་ད་ནམ་བར་བྲིས་བཞག་འདུག་སྒང་ལ། 10་དང་ཕྱེད་ཀ། 13། 11། འོ་ནམ་བར་བྲིས་བཞག་ད་ནི་ཚེ་དཔེ་བདེ་བོ་འདུག་སོ་སོ་ནམ་བར་ག་བ་ཡིན་ན་འོ་དེ་ནང་འཛུལ་འགྲོ་ཡ་རེད། འདི་ཚང་མ་10་རེད་ཤག་དེ། འདི་ཚང་མ་10་རེད་དོ། ང་གི་ནམ་བར་དགུ་པ་རེད། དགུ་པ་ནང་འཛུལ་ཡ་རེད་ཡིན་དེ། དེ་ཧང་འོ་དག་དག་རེད་ཤག་ཝེ་ག་རེ་ཉོ་ཉོ། ད་ནམ་བར་དགུ་པ་འདི་རེད་ཤག་ང་ནམ་བར་དགུ་པ། ཧང་གོ་ག་རེ་ག་རེ་ཀམ་པ་ནི་ཡོད་ཚང་མ་འདིར་བྲིས་བཞག་ད་ཧང་གོ་ཚེ་ནས་འདུག་སེ་ཚེ་བདེ་བོ་ཤོར་ད། ནམ་བར་སྦྱར་བཞག་ད་གོང་ག་ཚོད་ཡིན་ན། སི་པོར་ཊི་ཀི་ལའི་ཚོང་ཁང་འདི་རེད། ད་ཚོང་ཁང་གཉིས་པ་འདི། ཚང་མ་སི་པོར་ཊི་འགྲོ་རེད་ད། ཧང་གོ་འདི་ནང་བ་ཤུ་འགྲོ་སྟེ་ཧང་གོ་ཧོ་ཀ། ཧང་གོ་ཚང་མ་བང་ཅན་བཞག་བཞག་ད། ད་འདི་ཇ་ཀེ་ཊི་འགྲོ་ད་མང་པོ་ཤུ་འདུག་ད། སེ་ཀལ་ད་དཀོན་མཆོག་གསུམ། ད་རྗེས་མ་རྒྱ་གར་འགྲོ་ནས་སེ་ཀལ་ཅིག་ཕབ་དགོས་བསམ་སྟེ། སེ་ཀལ་ཨོབ་ཤན་ག་ཚོད་འདུག་ད་ད་ལབ། ད་འགྲོ་ཡ་རེད། ཝིན་ཌོ་ཤོ་པིང་ལག་པ་པོར་གཏོང་མ་གཏོང་ཉན་རེད་ད། ད་སྐུ་ཞབས་དེ་ཚོ་ག་ཅི། ཝིན་ཌོ་ཤོ་པིང་ཨོ་རི་ཇི་ནལ་དེ་རེད་ད། ད་ག་བ་འགྲོ་ཡ་ནི་ད། ད་འདི་པུར་མ་སཱཇ་འགྲོ་དང་འདི་འདྲ་རེད་ཤག་ཌོ་ལར་ཊི་རི་དང་འདི་ཌོ་ལར་ཊི་རི་རེད་ཤག་ཏག་ཏག་ཡིན་འདུག་ད་འདི་མར་ཤལ་ལབ་ཡ་དེ་རེད། ད་མར་ཤལ་ལབ་ཡ་དེ། ཚོང་ཁང་འདི་མར་ཤལ་ལབ་ཡ་དེ་ལ། བུ་མོ་ཅ་ལག་རྒྱག་ཉན་རེད་ཤག་དཀོན་མཆོག་གསུམ། ཚོང་ཁང་ག་བ་འགྲོ་ན་བུ་མོ་འདི་ཚོ་བོ་སི་རེད་ཤག་ཀི་ལེ་རེན་སི་འདི་ང་ཚོ་ཕེ་ཝ་རི་ཊི་རེད་ད། ད་འདི་ཧོམ་ཌེ་ཀོ་རེ་ཊི། གློག་ག་འདྲ་སྙིང་རྗེ་པོ་དེ་འདུག་ད། ཧོམ་ཌེ་ཀོ་རེ་ཤན་ཟེར་བའི་རྐུབ་བཀྱག་དེ་ཚོ་དེ། མེ་ཏོག་དེ་ཚོ་ག་འདྲ་འགྲིག་ཁི་རི་སི་མཱས་ཀྱི་མེ་ཏོག་ད། དེ་པར་བླུགས་ས། ད་ཤོ་པིང་ཆ་ཚང་ཚར་ནས་འགྲོ་བསྡད་ད་ལོག་ནས། རོགས་པ་དེ་ད་ལག་པ་སྟོང་པ་སྟོང་རྐྱང་རེད་ཤག་དཀོན་མཆོག་ཆུ་ཚོད་1་སྐོར་ར་བརྒྱབ་ནས། हाथ पूरा खाली རེད་ཤག་ད་ལབ། ཝིན་ཌོ་ཤོ་པིང་རང་རེད་ཤག་ཝིན་ཌོ་ཤོ་པིང་། ཡོ་པུ་ར་ཁ་ལི་རེད་ཤག་ག་རེ་ད། རེད། གནམ་གཤིས་ཡག་པོ་འདུག་གོམ་པ་རྒྱག་ཏག་ཏག་འགྲོ་ཆགས། འགྲོ་བ་འགྲོ་བ། Emily, good morning. You sit here. Where? Here? Yes. This one? Yes, yes. And step in next. Oh, you want a picture? I want picture. Okay, let's go. Okay. बगल, बगल। This one's you. Oh, no, this one. No, no, this one you. This is me. Yes, yes. बगल, बगल। དེ་རིང་གཟའ་ཉི་མ་རེད། གཤེགས་གསོལ་བྱས་རེད། རྣམ་པ་ཚོར་ཊུར་ཆུང་ཆུང་ཞིག་བཏང་བ་བསམ་ཙང་ག་འདྲ་འདུག་སྔོན་མ་ང་ཚོ་དཀྱིལ་འཁོར་བཞེངས་ས་པར་དེ་སྦྱར་ཞིག་ཤེས། སྤྱན་རས་གཟིགས་དཀྱིལ་འཁོར་མ་རེད། Like, it's so bad that if you're born as a baby and you don't do anything right or wrong, you're still going to hell when you die because you're fundamentally wrong. He took it. ཅར་ཆི་རྒྱབ་ལོགས་ལ་པམ་ཀིན་འདི་ནི་མང་པོ་བཞག་ཤག་ད་ཁོ་ཚོ་བའི་དུས་ཆེན་གྱི་སླེབས་འགྲོ་ད་པམ་ཀིན། ཧོ་ལོ་ཝིན་ལ་ཡི་དུས་ཆེན་འདི། འོ་དེ་ལ་ཡང་པམ་ཀིན་ཞུ་བྱེད་ཀྱི་འདུག་ད་པམ་ཀིན་ག་འདྲ་ཆེན་པོ་འདི་ནི་བཞག་ཤག་ཕྲུ་གུ་ཆུང་ཆུང་འདི་ཚོ་པམ་ཀིན་ཉོ་ག་སླེབས་དེ་ཤག་ཁོ་ཚོ་པམ་ཀིན་ཉོས་རོགས་ནི། འདི་ཚང་མ་བཀོག་རོགས་རི་མོ་འདི་བཟོས་ཀྱི་འདུག་འོ་དེ། ད་ག་འདྲ་ཆེན་པོ་འདི། So we never know what kind of opportunity we have. So this is why every moment is a precious moment. This was even at the Buddha's time also represented as a very auspicious. Thank you, Thomas. Triple check. Your bottle is up here. ད་འགྲོ་ཡ་རེད། ཁམས་པ་ཚོང་ཁང་མིང་ཁོ་རང་ནི་ཌིསྐ་ཚོང་ཁང་རེད་ཤག་བས། བྱས་ར། འགྲེལ་བཤད་རྒྱག་ད། ག་རེ། ཅི་ད་འདི་ཌིསྐ་ཚོང་ཁང་འདི་འདི་ག་ཚོད་འདི་ཡ། ཨ་ནི་ག་ཚོད་རེད། ཨ་ལ་ཅི་ཡ། སི་པོར་ཊི་ག་ཅི་རེད། དཔེ་གོང་ཆེན་པོ་ཡོད་ཟེར་ད་འདི་ག་ཚོད་འགྲོ། ད་ཧོལ་སེལ་རེད་དོ། འདི་ང་སྒོ་རྒྱབ་འགྲོ་ཡོད་ཟེར་ར། འདི་གི་པུ་ར་འདི་སེལ་ལ་རེད་ཤག་ཨེ། ཨ་ལས། ཨ་ཅིག་ལྟ་ག་འགྲོ་མ་རེད། 70%, 50%, 25% off ཡིན། ཨ་ལས། ཨོ་ཨ་ནི་ང་ཚོར་དགོས་ཡ་དེ་རེད་དོ། ཨ་ནི་མགྱོགས་པོ་འགྲོ་ནི་མ་ཤི། མགྱོགས་འགྲོ། ད་འདུག་སེ་ནང་ལོགས་འཛུལ་ན་འདི་འདྲ་རེད་ཤག་དང་པོ། ཧ་ཧ་མངར་ཚིང་ཚིང་རེད་ཤག་དྲི་མ། ཨི་མ་འོ་ཡག་པོ་འདུག་ད། ཨི་59་དེ་ལྕགས་ཅིག་59་ཡིན་མི་ཆེ། 159་ཟེར། ད་དེ་རིང་ཝིན་ཌོ་ཤོ་པིང་རེད་མི་འདུག་ད་ཝེ། དེ་ཆག་པ་ཞིག་རག་ས་དེ་རིང་། དེ་རོགས་པ་དེ་ཆག་པ་ཞིག་བཀྱག་བསྡད་ཤག་ད་དེ་རིང་ཡང་ཝིན་ཌོ་ཤོ་པིང་རེད་མི་འདུག་ད་གནམ་གཤིས་ཡག་པོ་འདུག་ད་ད། སི་པན་མོག་མོག་More spicy. དེ་ང་ཚོ་མོག་མོག་ཟེར་དགོས་རེད་ད་མཛད་རིམ་ཚར་ནས། Stephen, how many you eat momo? 10. 10 only. Oh, ང་ཚོ་གང་ད། You love momo? Yes, I love momo. Okay. I hope momo is delicious. དེ་ད་འདི་ལ་ང་ཚོ་ཁང་བདག་གིས་ཨ་ལུ་དང་པ་ནིར་དང་མང་པོ་ཞིག་སྤྲད་སོང་ད་ད། ཕྱི་རྒྱལ་ལ་ཡང་མི་ཚང་མ་ནང་ལ་འདི་འདྲ་འདྲ་བོ་རེ་རེ་ཡོང་གི་འདུག་ཨ་པོ་ཚ་བོ་ཚ་རྐྱང་། རླངས་དེ་གར་དུ་བ་ག་འདྲ་ཐོན་ཏེ་ཤི་ད། ད་དེ་ང་ཚོ་མཛད་རིམ་དེ་ཚར་བ་ནས་ཕའི་ནལ། ད་སྐྱིད་པོ་བྱས་ནས་ཁ་ལག་ཞིམ་པོ་ཟ་དགོས་ལ་ཟ་བ་འདི་རེད། ནང་ལོགས་ང་ཚོ་མོག་མོག་ཟ་བསྡད་ཡོད། ཨ་ནི་ང་ཚོ་གི་བསྡད་ས་ཁང་པ་འདི། ཨ་ནི་འདི་སྦྱིན་བདག་གི་མོ་ཊ། ད་ག་ལེ་ལ་ཐུག་གི་མ་རེད། Stephen, momo time. One, two, three. ང་ཚོ་སྦྱིན་བདག་ཁང་བདག་ཨོ། གཞན་མའི་མོག་མོག Beyond Beef. Momo party.